རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་12་དང་། ཕྱི་ལོ་2026་ལོའི་ཟླ་བ་8་པའི་ཚེས་24་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདི་བསྟན་འཛིན་དབྱངས་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་12་པའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། སྐུ་ཞབས་སྭ་པན་དཱས་གུབ་ཏ་མཆོག་ནུབ་བེང་གཱལ་མངའ་སྡེའི་དཔལ་འབྱོར་བློན་ཆེན་དུ་བསྐོ་གཞག་བྱུང་བའི་ཆེ་བསྟོད་ཀྱི་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་བའི་སྐོར། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཤར་བྱང་ཆོས་རྗེ་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་སྐབས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཕེབས་ཞུགས་གནང་བའི་སྐོར། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས་རྣམ་གཉིས་ཀྱིས་རྒྱ་གར་བྱང་ཤར་འབྲས་ལྗོངས་དང་ཀ་སྦུག་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་ཟིན་པའི་སྐོར། ཨོ་གླིང་གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིཐ་མཆོག་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ལག་བསྟར་བྱེད་མཁན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོར་རྒྱལ་སྤྱིའི་མེག་ནིཊ་སི་ཀིའི་ཁྲིམས་སྒྲིག་གཞིར་བཟུང་ཉེས་ཆད་འགེལ་དགོས་པའི་ནན་སྐུལ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་23་རེས་གཟའ་ཉི་མའི་ཉིན་མང་སྤྲོ་དགོན་པར་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་12་པའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་དང་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་སངྒ་བཛྲ་རིན་པོ་ཆེ་མཆོག་གོ་སྒྲིག་ཚོགས་ཆུང་གི་འཐུས་མི་སོགས་ཀྱིས་ཕེབས་བསུ་དང་། དགེ་འདུན་པ་དང་བཙུན་མ་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ཀྱིས་རྟགས་གསལ་གཟིགས་འབུལ་ཞུས་འདུག་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་12་པའི་འདིའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་འཆད་རྩོད་རྩོམ་གསུམ་དང་རིགས་ལམ་གྱི་ཐོག་ནས་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་བྱས་པ་ནི་བློ་གྲོས་ཀྱི་མིག་འབྱེད་པ་དང་ཤེས་རབ་ཀྱི་སྣང་བ་མེ་ལྟར་འབར་བའི་ཐབས་ལམ་དམིགས་བསལ་བ་ཞིག་ཡིན་སྐོར་བཀའ་སློབ་སྩལ་ཞིང་། བཙན་བྱོལ་དུ་མི་རབས་གོང་མ་རྣམས་ཀྱིས་བོད་དུ་ནང་ཆོས་ཀྱི་སློབ་སྦྱོང་ཉམས་ཆག་ཕྱིན་པ་དེ་ཉིད་ག་ཚོད་ཐུབ་ཐུབ་ཀྱིས་བདག་ཉར་ཧུར་ཐག་གནང་བར་བཀའ་དྲིན་རྗེས་སུ་དྲན་དགོས་སྐོར་བཀའ་སློབ་སྩལ་འདུག་ང་ཚོ་བོད་ཆོལ་ཁ་གསུམ་ལ་ཡ་ཨེ་ནི་ཚད་མ་རིག་པ་དང་དབུ་མ་དང་ཕར་ཕྱིན་དང་དེ་ཡིན་ནི། ཨེ་ནི་ཕར་ཆ་ཚང་ཅིག་བསླབ། ཨེ་ནི་དེ་ཡིན་དེ་རྟགས་གསལ་དང་སྦྲགས་ནས་ཨེ་ནི་ད་སློབ་སྦྱོང་བྱེད་ཡ་ཅིག་འདི་ང་རང་ཚོ་བོད་ལ་ཡ་སེ་འབྲས་གསུམ་གྱི་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་གཞུང་ཆེན་འདི་ཡིན་དེ་ང་ཚོ་སློབ་ཁྲིད་སྦྱང་བ་བྱས་ཏེ་དེ་ཡག་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ང་ཡི་ཆུང་ཆུང་སྒང་ནས་ཨ་ནི་བསྡུས་གྲྭ་ནས་བསླབ་ཡ། ཨ་ནི་བློ་རིག་དང་རྟགས་རིག་དེ་ཡི་དེ་བྱས་ནས་གཞུང་ཆེན་དེ་ཡི་དེ་ཅིག་ཁ་ཡོད་ལག་ཡོད་ཅིག་གིས་གང་ལྟར་སློབ་སྦྱོང་བྱས་བྱས་འདུག་ས་རེད། བྱས་ཙང་ང་ཚོ་བོད་ཀྱི་ཆོས་ཕྱོགས་ཀྱི་རིག་གཞུང་དེ་ཚོ་འདྲ་དེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ག་ད་བོད་ལ་ཡ་ཉམས་ཆག་ཆེན་པོ་ཕྱིན་པ་རེད་དེ། ད་ང་ཚོ་ད་རྒྱ་གར་ལ་བཙན་བྱོལ་བ་ཚོས་བོད་ལ་ཉམས་ཆག་ཕྱིན་པ་དེ་ནི་ག་ཚོད་ཐུབ་ཐུབ་ཀྱི་དེ་བདག་པོ་རྒྱབ་བྱས། ད་གཞུང་ཆེན་དེ་དེ་མུ་མཐུད་ནས་ཟིན་བྱས་བློ་འཛིན་རྩ་བ་བློ་འཛིན་བྱེད་ཡ། ཨེ་ནི་ཕར་འགྲེལ་པ་དེ་དེ་ཁ་ཐུག་ཁ་ཐུག་གི་འགྲེལ་བཤད་རྒྱག་ཡ་ཧུར་ཐག་བྱས་པ་རེད། བྱས་ཙང་ང་ཚོ་བོད་པའི་མི་རབས་གོང་མ་དེ་ཡིན་དེ་ཧུར་ཐག་པ་ལ་བྱས་པ་རེད། བྱས་ཙང་དངོས་གནས་དྲང་གནས་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་ཡ་རེད་ཤག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་ལོ་སྟོང་ཕྲག་རིང་ནས་བདག་པོ་བརྒྱབ་པའི་ནང་པའི་གཞུང་ནས་གསུངས་པའི་སེམས་ཁམས་རིག་པའི་སྐོར་དང་ཚད་མ་རིག་པའི་སྐོར་ནུབ་ཕྱོགས་རྒྱལ་ཁབ་ཙམ་དུ་མ་ཟད་རྒྱ་ནག་ནང་དུའང་དམིགས་བསལ་གྱི་དོ་སྣང་ཆེན་པོ་ཡོང་གི་ཡོད་པ་བཀའ་སྩལ་ཏེ། དད་ལྡན་མང་ཚོགས་ལ་སྟོན་པའི་མཚན་སྔགས་དང་། སྤྱན་རས་གཟིགས་ཀྱི་གཟུངས་སྔགས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས། སྒྲོལ་མའི་གཟུངས་སྔགས་སོགས་ཀྱི་ལྗགས་ལུང་བཀའ་དྲིན་སྩལ་འདུག་ ཁ་སང་ཕྱི་ཚེས་23་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ལི་ལ་ཕེ་ལེས་དུ་སྐུ་ཞབས་སྭ་པན་དཱས་གུབ་ཏ་མཆོག་ནུབ་བེང་གལ་མངའ་སྡེའི་དཔལ་འབྱོར་བློན་ཆེན་དུ་བསྐོ་གཞག་བྱུང་བའི་ཆེ་བསྟོད་ཀྱི་མཛད་སྒོར་ཕེབས་ཞུགས་གནང་འདུག། དེ་ཡང་མཐོ་རིམ་གནད་ཡོད་མི་སྣ་རྣམ་པ་ལྷན་འཛོམས་ཡོད་པའི་དགོང་ཚིགས་གསོལ་སྟོན་འདིའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་གསུམ་པ་དེ་པདྨ་བྷུ་ཤན་ཐོབ་མྱོང་མཁན་སྐུ་ཞབས་སྭ་པན་དཱས་གུབ་ཏ་མཆོག་ནུབ་བེང་གལ་མངའ་སྡེའི་དཔལ་འབྱོར་བློན་ཆེན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་ཏེ། སྐུ་ཞབས་ཁོང་གི་མི་མང་ཞབས་ཞུའི་ལས་དོན་ལ་ཡི་རངས་བསྔགས་བརྗོད་དང་སྦྲགས། ཕྱོགས་ཕན་ཚུན་བར་མ་འོངས་མཉམ་ལས་གོང་མཐོར་ཡོང་བའི་ཐུགས་རེ་གནང་འདུག། གཞན་ཡང་འདུ་འཛོམས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དབུས་གཞུང་གི་བློན་ཆེན་ལྕམ་སྐུ་ནིར་མ་ལ་སི་ཐ་ར་མན་མཆོག་དང་། སྐུ་ཞབས་ཧར་དིབ་སིང་མཆོག་གིས་གཙོས་པའི་རྒྱ་གར་གཞུང་གི་མཐོ་རིམ་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག། ད་ཐེངས་ཀྱི་གསོལ་སྟོན་འདིའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ལྷན་བཅར་ཡོད་པ་རེད། ཁ་ཉིན་ཕྱི་ཚེས་22་རེས་གཟའ་སྤེན་པའི་ཉིན་དགའ་ལྡན་ཁྲི་ཐོག་ཁང་ནས་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཤར་བྱང་ཆོས་རྗེ་རིན་པོ་ཆེ་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་ཞུས་སྐབས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་ཕེབས་བཞུགས་གནང་འདུག། གཞན་ཡང་བརྟན་བཞུགས་སྐབས་སུ་གདན་ས་གསུམ་གྱི་གྲྭ་ཚང་ཁག་གིས་གཙོས་པའི་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་དང་། དགའ་ལྡན་ཕོ་བྲང་གི་དྲུང་ཆེ་དང་། རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་ཡང་སྟེང་རིན་པོ་ཆེ་མཆོག་བཅས་ཕེབས་བཞུགས་གནང་འདུག། བརྟན་བཞུགས་དང་བསྟུན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག། སྐྱབས་རྗེ་ཤར་རྩེ་ཆོས་རྗེ་རིན་པོ་ཆེ་མཆོག་བཅས་ལ་འཚམས་ཞུའི་མཇལ་བཅར་དང་འབྲེལ། སྐབས་17པའི་བཀའ་ཤག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞེད་དགོངས་བསྒྲུབ་རྒྱུ་གཙོ་བོར་བྱས་པའི་བཀའ་ཤག་གསར་པའི་ལས་དོན་ལམ་ལྷོང་ཡོང་བ་དང་། མགོན་པོ་མཆོག་གིས་དབུས་པའི་དབུ་ཁྲིད་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་བཅས་ཀྱི་ཆེད་ཐུགས་སྨོན་སྐྱབས་འཇུག་ཡོང་བའི་གསོལ་འདེབས་དང་། དེ་བཞིན་སྐབས་17པའི་བཀའ་ཤག་གི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་སོགས་ངོ་སྤྲོད་ཞུས་འདུག། གཞན་ཡང་ཉིན་དེར་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་གཞི་རིམ་འོག་མའི་སློབ་གྲྭ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་སྙིང་བསྡུས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་དེ་ཉིད་དབུ་འབྱེད་དང་། གཞི་རིམ་གོང་མའི་སློབ་གྲྭར་དགེ་ལས་སློབ་ཕྲུག་རྣམས་དང་ཐུག་འཕྲད་ཀྱིས། བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་དགོས་པ་དང་། ཡ་རབས་བཟང་སྤྱོད་ཀྱི་གལ་གནད་སྐོར་གསུང་བཤད་གནང་བ་དང་སྦྲགས། ཐེངས་འདིའི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་འདུག། གཞི་རྩའི་ཆོས་རིག་ལས་ཁུངས་ཀྱི་སྔར་སྲོལ་བཟང་པོ་བཞིན་སྐབས་17པའི་བཀའ་ཤག་གིས་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་གིས་ལས་འཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པར་འཚམས་ཞུའི་མཇལ་བཅར་དང་། དགོན་སྡེ་ཁག་ཏུ་གཟིགས་སྐོར། ས་གནས་མང་ཚོགས་དང་ཐུག་འཕྲད་སོགས་ཀྱི་ལས་རིམ་ཡོད་པ་བཞིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་མུ་མཐུད་ཕྱི་ཟླ་9པའི་ཚེས་1བར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དང་བོན་གཞིས་རྡོ་ལན་ཇི། སིམ་ལ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་རེད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས་རྣམ་གཉིས་ཀྱིས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་ཁོངས་སྒང་ཏོག་དང་ར་ཝང་ལ་ཀུན་ཕན་གླིང་། ནུབ་བེང་གཱལ་མངའ་ཁོངས་ཀ་སྦུག་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་ཟིན་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་19ནས་22བར་ཀ་སྦུག་ས་གནས་འགོ་འཛིན་ཁྱབ་ཁོངས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་ཐར་པ་ཆོས་གླིང་དགོན་པ་དང་། དི་ཝ་ཀར་བཤད་གྲྭ། ས་སྐྱ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པ། ཀ་སྦུག་སྲད་རྒྱུད་གྲྭ་ཚང་། ཟས་དཀར་དགོན་པ་བཅས་སུ་གནས་མཇལ་དང་། ས་གནས་འགོ་འཛིན་ལས་ཁུངས་དང་ཡན་ལག་སྨན་རྩིས་ཁང་། ཀ་སྦུག་གཡུ་ལོ་བཀོད་རྒན་གསོ་ཁང་། ཀ་སྦུག་སམ་བྷོ་ཊ་སློབ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ་ཀ་སྦུག་ས་གནས་མང་ཚོགས་ལ་གསུང་བཤད་བཅས་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ཀ་སྦུག་ཞྭ་སྒབ་པའི་གཟིམ་ཤག་ཏུ་ཆེད་ཕེབས་ཀྱིས་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱི་སྲས་དང་མཇལ་འཕྲད་ཀྱང་གནང་འདུག། དེ་བཞིན་སྤྱི་འཐུས་རྣམ་གཉིས་ནས་ཨལ་ག་ར་རྒྱུད་སྟོད་གྲྭ་ཚང་གི་ཡན་ལག་ལྷ་ཁང་དུ་མཆོད་མཇལ་དང་། ཨལ་ག་ར་དང་དཔལ་སྡོང་ས་གནས་བོད་མི་རྣམས་དང་ཐུག་འཕྲད། ཨོ་རྒྱན་སྨིན་གྲོལ་བསམ་གཏན་གླིང་དགོན་པ་དང་། ལ་བ་བཀའ་བརྒྱུད་ཐེག་ཆེན་གླིང་། འབོ་དཀར་འོད་འབར་འཆི་མེད་གླིང་དགོན་པ། ཨེ་ཝམ་གནམ་ལྕགས་བཙུན་དགོན་བཅས་སུ་མཆོད་མཇལ་ལ་ཕེབས་འདུག། ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་ཀ་སྦུག་ས་གནས་འགོ་འཛིན་ཁྱབ་ཁོངས་ས་ལུ་ག་ར་མ་དགོན་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་མཆོད་མཇལ་དང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་རྩིས་ཁང་དང་། ལྕགས་པོ་རིའི་སྨན་རྩིས་ཁང་གཉིས་སུ་འཚམས་གཟིགས། དེ་ག་ནང་བཞིན་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་སྟེ། ཐེངས་འདིའི་རྒྱ་གར་བྱང་ཤར་སྒང་ཏོག་དང་ར་ཝང་ལ་ཀ་སྦུག་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཡོངས་སུ་ལེགས་གྲུབ་ཟིན་འདུག། སྐབས་18པའི་བོད་མི་མང་སྤྱི་འཐུས་རྣམ་པས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་འདི་དང་འབྲེལ། ཡང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་ཀོང་ཙ་ལྷ་མོ་ཚེ་རིང་ལགས་རྣམ་གཉིས་ནས་རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་བོད་མི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་ལས་རིམ་འདུག། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌིན་སི་མིཐ་མཆོག་གིས་རྒྱལ་མཚམས་ནས་བརྒལ་བའི་དྲག་གནོན་ལག་བསྟར་བྱེད་མཁན་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོར། ཨོ་གླིང་གཞུང་ནས་རྒྱལ་སྤྱིའི་མེག་ནིཊ་སི་ཀིའི་ཁྲིམས་སྒྲིག་གཞིར་བཟུང་ཉེས་ཆད་འགེལ་དགོས་པའི་ནན་སྐུལ་གནང་འདུག། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུ་སྟེ་ཕྱི་ཚེས་20ཉིན་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌིན་སི་མིཐ་མཆོག་གིས་ཨོ་གླིང་གྲོས་ཚོགས་གོང་མའི་ནང་དུ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་བརྒྱུད་ཨོ་གླིང་དུ་གནས་སྡོད་བོད་མི་སྟེང་རྒྱལ་མཚམས་ནས་བརྒལ་བའི་དྲག་གནོན་ཐེབས་སྲིད་པའི་ཉེན་ཚབས་ལ་ཐུགས་འཚབ་བསྟན་འདུག། ལྷག་པར་དུ་གྲོས་ཚོགས་འཐུས་མི་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་། བཙན་བྱོལ་བོད་མིའི་འོས་བསྡུ་ནང་ཆ་ཤས་བླངས་པ། དེ་བཞིན་སོ་སོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ངོ་བོ་རྒྱུན་འཛིན་བྱས་པ་ཙམ་གྱིས། རྒྱ་ནག་གཞུང་གི་རྒྱ་ཁྱབ་ཆེ་བའི་ཁྲིམས་ཡིག་གསར་པ་དེའི་བརྒྱུད་ཨོ་གླིང་དུ་གནས་སྡོད་བོད་མི་ཚོར་དམིགས་འབེན་དུ་བཟུང་ནས་དྲག་གནོན་བྱེད་སྲིད་པའི་ཉེན་ཚབས་སྐོར་གསལ་སྟོན་གནང་བ་དང་སྦྲགས། ཨོ་གླིང་གཞུང་ནས་རྒྱལ་མཚམས་ནས་བརྒལ་བའི་དྲག་གནོན་དེ་བཞིན་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་འགྲོ་གཞིར་ཡོད་པ་ངོས་འཛིན་གྱིས། འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོར་རྒྱལ་སྤྱིའི་མེག་ནིཊ་སི་ཀི་ཁྲིམས་སྒྲིག་དགོངས་དོན་བཀའ་ཆད་གཅོད་དགོས་པའི་རེ་སྐུལ་གནང་འདུག། First, the Australian government should recognise transnational repression as a genuine national security threat and ensure that agencies responsible for countering foreign interference actively engage with communities most at risk. Second, Australia should consider targeted sanctions, including Magnitsky-style sanctions that freeze assets and ban travel against individuals responsible for organising or directing overseas repression and intimidation. Third, the government should publicly and consistently condemn acts of transnational repression whenever credible evidence emerges and reaffirm Australia's unwavering support for those communities seeking to exercise their democratic rights peacefully. Fourth, our law enforcement and security agencies should continue to strengthen their capability to identify, investigate and respond to foreign interference targeting diaspora communities, particularly at protests, religious gatherings and cultural events. དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།